ཕྱི་ཟླ་11པའི་ཚེས་30ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བོད་ནས་གནས་སྐོར་དུ་ཡོང་མཁན་མི་གྲངས་800ཙམ་ལ་དམིགས་བསལ་མཇལ་ཁ་གནང་སྟེ། ནང་ཆོས་ཉམས་ལེན་དང་རྒྱ་མི་རིགས་དང་མཉམ་དུ་འཆམ་མཐུན་བྱེད་དགོས་པ་སོགས་ཀྱི་བཀའ་སློབ་སྩལ་འདུག། ད་ལྟ་བོད་ནས་ཚུར་གནས་སྐོར་དང་གཉེན་འཕྲད་ལ་ཡོང་བསྡད་པ། ཨ་ནི་ཁྱེད་རང་ཚོ་ཁ་ཤས་ད་མི་གི་རྡོ་རྗེ་གདན་དུས་འཁོར་དབང་ཆེན་ལ་བསྡད་ཐུབ་ཀྱི་ཡོད་རེད། ཡང་ཁག་ཅིག་ད་བོད་དཀའ་ངལ་འཕྲད་བྱས་ད་རེས་ཁ་སང་བོད་ནང་དམ་དྲག་ཞེ་པོ་བྱེད་ཀྱི་འདུག་ག། དེ་ནས་ཚུར་ཡོང་མཁན་ལ་ཡང་དུས་འཁོར་དབང་ཆེན་ལ་བསྡད་ཐུབ་ཡ་མེད་པ་བྱས་བྱས་ད་ཕར་ལོག་འགྲོ་མཁན་ཁྱེད་རང་ཚོ་ད་མང་པོ་ཅིག་འཛོམས་བསྡད་ཡོད་པ་ཡིན་དུས་ཆོས་འབྲེལ་བྱས་ན་བསམ་དྲན་སོང་། དེ་བཞིན་ཆོས་འབྲེལ་སྐབས་༸གོང་ས་མཆོག་གིས་ནང་ཆོས་ཤེས་མཁན་འཛམ་གླིང་ནང་ཡུལ་གྲུ་མང་པོ་ཞིག་ཡོད་ཀྱང་ནང་ཆོས་དེ་ལུང་ཙམ་ལས་རིགས་པའི་ལམ་ནས་གཏན་ལ་ཕབ་མཁན་བོད་ལས་མེད་ཅེས་དང་། ང་ཚོ་དེ་སྔ་བོད་ལ་ང་ཚོ་མི་སྐྱ་རེད། དཔེ་ཆ་ལྟ་དགོས་མ་རེད་ཟེར་ལབ་ན་འདི་ནོར་འཁྲུལ་རེད་ད། གོ་སོང་ཨ། ཨ་ནི་དགེ་བཤེས་ཐོན་ཡོང་གི་ཟེར་ལབ་ན་ད་རྣམ་རྟོག་ཟ། ད་བསྟན་པ་འཇིག་པའི་སྔ་ལྟས་རེད་ཟེར་མ་ལབ་ཨ། བོད་རྒྱ་ཆེའི་མི་མང་ནི་བོད་ཀྱི་དོན་གྱི་བདག་པོ་ཡིན་པ་དང་། གང་ཉིད་ནས་བོད་ཁ་བྲལ་རྩོད་ཀྱི་མེད་པར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ལྷན་དུ་བསྡད་ནས་སོ་སོའི་ཆོས་དང་སྐད་ཡིག་རིག་གཞུང་ཉར་ཚགས་བྱེད་རྒྱུ། རྒྱ་ནག་གི་རྩ་ཁྲིམས་ནང་ཡོད་པ་དེ་དག་ལག་ལེན་བྱུང་ན་བསམ་པ་དང་། དེ་ནི་གཉིས་ཕན་ཡིན་པ་སོགས་ཀྱི་བཀའ་སློབ་སྩལ་འདུག། ཡང་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་ཆིབས་བསྒྱུར་སྐྱོང་བཞིན་ཡོད་ཅིང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་རྒྱ་ནག་གཞུང་གིས་དེའི་ཐད་སྐྱོན་བརྗོད་མི་བྱེད་པའི་རེ་བ་ཡོད་ཅེས་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་དཔལ་རྒྱལ་དབང་ཀརྨ་པ་རྣམ་གཉིས་ནི་རྒྱ་གར་གྱི་ཆེས་མཐོའི་སྐུ་མགྲོན་ཡིན་པས། ཁོང་རྣམ་གཉིས་ལ་རྒྱ་གར་ཡུལ་མིའི་སྤྱི་མཚུངས་ལྟར་ས་ཕྱོགས་གང་དུ་ཕེབས་ཆོག་པའི་ཐོབ་ཐང་ཡོད་པ་རེད་ཅེས་གསུངས་ཡོད་པའི་སྐོར། ངག་དབང་ཆོས་འཕེལ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་དེ་གསན་གཟིགས་གནང་རོགས། དེང་སྐབས་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་ཆིབས་བསྒྱུར་བསྐྱངས་བཞིན་པ་ལྟར། ཁོང་ཐོག་མར་མཁའ་ལམ་བརྒྱུད་ཨ་སམ་མངའ་སྡེའི་རྒྱལ་ས་གོ་ཧ་ཊིའི་རྒྱལ་སྤྱིའི་གནམ་ཐང་དུ་ཕེབས་འབྱོར་སྐབས། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ཕེབས་བསུའི་སྣེ་ལེན་དང་། དེ་རྗེས་ཀརྨ་པ་རིན་པོ་ཆེ་དང་སྤྱི་ཁྱབ་བློན་ཆེན་རྣམ་གཉིས་ལྷན་དུ་ཐད་འཕུར་གནམ་གྲུ་བརྒྱུད་འདི་ཚེས་28ཉིན་མོན་རྟ་དབང་ལ་ཕེབས་སྐབས། མངའ་སྡེའི་གྲོས་ཚོགས་འཐུས་མི་འཇམ་དཔལ་བཀྲ་ཤིས་ལགས་དང་ཚེ་རིང་བཀྲ་ཤིས་ལགས། རྟ་དབང་རྫོང་གི་འགོ་ཁྲིད་རྣམ་པ། དེ་བཞིན་ས་གནས་སུ་ཡོད་པའི་སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་དང་། མོན་དཔལ་སྤུངས་བྱང་ཆུབ་ཆོས་འཁོར་གླིང་གི་མཁན་བླ་དགེ་འདུན་རྣམ་པ་དང་མང་ཚོགས་བཅས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག། གོང་ཞུས་ཕེབས་བསུའི་མཛད་སྒོའི་སྐབས་རྒྱ་གར་ANI བརྙན་འཕྲིན་ལས་ཁང་གིས་རྒྱལ་དབང་ཀརྨ་པ་མཆོག་གིས་ཐེངས་འདིའི་ཆིབས་བསྒྱུར་སྐོར་བཀའ་འདྲི་ཞུས་པའི་ལན་དུ། མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ལན་འདེབས་འདི་ལྟར་གནང་འདུག། तो यहाँ स्टेट में हम लोगों का जो बुद्धिस्ट पॉपुलेशन है, काफ़ी सालों से ही डिमांड था कि his holiness Karmapa को यहाँ पे अरुणाचल में एक बार विजिट कराने का। तो इस बार मैंने इनविटेशन भेजा है और इनविटेशन एक्सेप्ट हो गया। ལོ་མང་རིང་མངའ་སྡེ་འདིའི་ནང་ཡོད་པའི་ནང་པའི་མི་མང་ཚོས་རྒྱལ་དབང་ཀརྨ་པ་མཆོག་འདིར་ཕེབས་ཐུབ་ན་བསམ་པའི་རེ་འདུན་བཏོན་པར་སོང་། ངོས་ནས་ཐེངས་འདིར་གདན་ཞུའི་མགྲོན་བརྡ་ཕུལ་བར་ཁོང་གིས་ཞལ་བཞེས་གནང་བ་རེད་ཅེས་དང་། ཡང་གསར་འགོད་པས་རྒྱལ་དབང་ཀརྨ་པ་མཆོག་ཨ་རུ་ན་ཅལ་ལ་གདན་འདྲེན་ཞུས་པ་དེར་རྒྱ་ནག་གཞུང་གིས་སྐྱོན་བརྗོད་ཡོང་བཟོ་ཡོད་མེད་བཀའ་འདྲི་ཞུས་པར། སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ལན་འདེབས་འདི་ལྟར་གནང་འདུག། मैं जहाँ तक अपना his holiness Dalai Lama ji का बारे में है और his holiness Karmapa जी के बारे में है, वो लोग हमारे हिंदुस्तान का मेहमान है और जितना अधिकार हम लोगों का है फ्रीली कहाँ घूमने का, उतना ही अधिकार भारत सरकार ने उन लोगों को भी दे के रखा हुआ है। ༸གོང་ས་ཏཱ་ལའི་བླ་མ་དང་རྒྱལ་དབང་ཀརྨ་པ་རྣམ་གཉིས་ནི་རྒྱ་གར་གྱི་སྐུ་མགྲོན་རེད། དེ་འདྲ་ཡིན་ཙང་ང་ཚོར་རང་དབང་གི་ཐོག་ནས་འགྲོ་སྐྱོད་བྱེད་རྒྱུའི་ཐོབ་ཐང་ཡོད་པ་ནང་བཞིན། ཁོང་རྣམ་གཉིས་ལའང་རྒྱ་གར་གཞུང་གིས་ཐོབ་ཐང་གཅིག་མཚུངས་སྤྲད་ཡོད་ཙང་། ངས་གནད་དོན་འདི་འཁྱེར་ནས་རྒྱ་ནག་གཞུང་གིས་རྙོག་གླེང་བཟོ་གི་མ་རེད་བསམ་གྱི་འདུག། གང་ཡིན་ཟེར་ན། ཁོང་ནི་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་བསྐུར་བའི་སྐུ་མགྲོན་ཞིག་རེད། དེ་འདྲ་ཡིན་ཙང་ཁོང་ག་པར་གདན་འདྲེན་ཞུ་དང་མི་ཞུ་ང་ཚོའི་འདོད་པ་རེད། འདི་ནི་རྒྱ་གར་རྒྱལ་ནང་གི་གནད་དོན་ཞིག་རེད་ཅེས་གསུངས་འདུག། ཡང་གནས་ཚུལ་ཐོན་གསལ་ལ་གཞིགས་ན། ཕྱི་ཚེས་29ཉིན་རྒྱལ་དབང་ཀརྨ་པ་མཆོག་གིས་རྟ་དབང་དགོན་དང་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་སྐུ་འཁྲུངས་ས་བཅས་པར་གནས་གཟིགས་གནང་ཡོད་འདུག། རྒྱ་ནག་ཁྲིན་ཏུའུ་གནམ་ཐང་ནས་བལ་ཡུལ་ལ་བསྐྱོད་མཁན་བོད་མི་གནས་སྐོར་བ་མང་པོ་རྒྱ་ནག་གི་འབྲེལ་ཡོད་ཚན་པས་བཀག་འགོག་བྱས་ཡོད་པ་རེད། ཉེ་ཆར་ཕྱི་ཚེས་22ཉིན་མདོ་སྨད་ཕྱོགས་ཀྱི་བོད་མི་མི་གྲངས་14ཙམ་ཞིག་ཁྲིམས་མཐུན་ཐོག་རྒྱ་ནག་ཁྲིན་ཏུའུ་གནམ་ཐང་ནས་བལ་ཡུལ་ལ་སྐྱོད་རྩིས་བྱེད་སྐབས། གློ་བུར་མཚོ་སྔོན་ཕྱོགས་ཀྱི་ལས་བྱེད་མི་སྣ་ཡིན་ཟེར་མཁན་ཁག་ཅིག་ཡོང་ནས་བོད་མི་དེ་ཚོ་གནམ་ཐང་ནས་བཀག་འགོག་བྱས་ཏེ་འགྲོ་བཅུག་མེད་པ། ས་གནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། ཉེ་བའི་ནང་བོད་ཀྱི་ས་ཁུལ་མང་པོར་ཕྱི་སྐྱོད་ལག་ཁྱེར་ཡོད་པ་ཚང་མ་ཕྱིར་བསྡུ་བྱས་པ་མ་ཟད། ཕྱི་ཕྱོགས་སུ་སྐྱོད་ཟིན་པ་ཚོ་ཡང་གང་མགྱོགས་ཕ་ཡུལ་ལ་ཕྱིར་ལོག་དགོས་པའི་བརྡ་བཏང་ཡོད་པ་རེད་འདུག་ཡང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས་སེར་བྱེས་འབྲིང་རིམ་སློབ་གྲྭའི་ཚོགས་ཁང་ནང་དེང་རབས་དང་སྲོལ་རྒྱུན་གྱི་ངོ་བོ་དང་ཁྱད་པར་བྱེད་ལས་ཕན་གནོད་སོགས་ཀྱི་ཐད་བཀའ་སློབ་གནང་ཡོད་པའི་སྐོར། པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ད་དེ་རིང་བརྗོད་གཞི་འདི་ད་གིན་གསལ་བསྒྲགས་གནང་བ་ནང་བཞིན་དེང་རབས་དང་སྲོལ་རྒྱུན་གྱི་ངོ་བོ་ཁྱད་པར་བྱེད་ལས་ཕན་གནོད་འོ་དེ་བཅས་རེད། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་འབྲིང་རིམ་སློབ་གྲྭ་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་འབྲིང་རིམ་སློབ་གྲྭའི་ཚོགས་ཁང་གི་ནང་དུ། རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་མཱི་སོར་གྲོང་ཁྱེར་གཉིས་ནང་གི་མཐོ་སློབ་འགྲིམ་བཞིན་པའི་བོད་རིགས་ན་གཞོན་སློབ་ཕྲུག་ཁག་ཅིག་དང་། དེ་བཞིན་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་སློབ་ཕྲུག་དང་། བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་རྒན་པ་ཁག་ཅིག་དང་། གཞན་ཡང་སེར་བྱེས་འབྲིང་རིམ་སློབ་གྲྭའི་སློབ་ཕྲུག་རྣམས་ཀྱིས་གཙོ་བོ་གྱུར་པའི་སློབ་ཕྲུག་སྐྱ་སེར་ཕོ་མོ་ཁྱོན་ཆེ་ཞིག་ལ། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས་གནའ་དེང་ཟུང་འབྲེལ་གྱིས་གཙོས་པའི་ཉེ་བར་མཁོ་བའི་རིག་གནས་ཁག་ཅིག་ཐོག་དམིགས་སུ་བཀར་ནས་བཀའ་སློབ་ཟབ་སྦྱོང་ཞིག་ཕྱི་ཚེས་25ནས་དབུ་འཛུགས་ཀྱིས་ཉིན་བཞིའི་རིང་གནང་རྒྱུ་དབུ་འཛུགས་གནང་སོང་ལ། ཉིན་དང་པོའི་ཉིན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས་དེང་རབས་ཀྱི་ཐ་སྙད་བྱུང་སྟངས་དང་དར་ཁྱབ་བྱུང་ཚུལ། དེང་རབས་ཞེས་པ་དེ་ནི་ཐོག་མར་ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་སྟངས་ལ་བརྟེན་ནས་འགོ་འཛུགས་བྱས་པ་ཞིག་ཡིན་ཀྱང་ཕྱིས་སུ་དཔལ་འབྱོར་དེང་རབས་ཅན་དུ་གྱུར་ཏེ། རིམ་པས་དེའི་ཤུགས་རྐྱེན་འདྲ་མིན་སྣ་ཚོགས་ཐེབས་བཞིན་ཡོད་སྐོར་རིན་པོ་ཆེ་མཆོག་གིས་གསུངས་གནང་སོང་། ཆབ་སྲིད་དང་སྤྱི་ཚོགས་ཀྱི་གནས་བབ་ཅིག་ལ་བརྟེན་ནས་འགོ་བཙུགས་པ་རེད་དེ། ད་ད་ལྟ་ཕྱི་ལོ་བརྒྱ་ཕྲག་21པའི་ནང་ལ་འདིའི་མཐའ་སྡོམ་ས་དེ་ག་པར་སྡོམ་ཡོད་རེད་ཟེར་ན་དཔལ་འབྱོར་གྱི་གནས་སྟངས་ཐོག་མཐའ་སྡོམ་ཡོད་རེད། ད་ད་ལྟའི་གནས་སྐབས་ལ་དེང་རབས་ཀྱི་གནས་བབ་ཀྱི་བརྒྱ་ཆ་90ཐམ་པ་དཔལ་འབྱོར་གྱི་འགྲོ་སྟངས་གཅིག་གི་ཐོག་ནས་འགྲོ་བསྡད་ཡོད་རེད། དེའི་དབང་གིས་ཆབ་སྲིད་ཀྱི་ཐོག་ལ་ཤུགས་སྣོན་ཐེབས་ཀྱི་ཡོད་རེད། དེའི་དབང་གིས་སྤྱི་ཚོགས་ཀྱི་ཐོག་ལ་ཤུགས་སྣོན་ཐེབས་ཀྱི་ཡོད་རེད། ཕྱོགས་མཚུངས་རིན་པོ་ཆེ་མཆོག་ནས་དེང་རབས་དང་སྲོལ་རྒྱུན་གྱི་ངོ་བོ་དང་ཁྱད་པར། དེ་བཞིན་བྱེད་ལས་དང་ཕན་གནོད་སོགས་ཀྱི་སྐོར་ཞིབ་ཕྲ་ངོ་སྤྲོད་གནང་སོང་། དེང་རབས་ཀྱི་ཚན་རིག་དང་འཕྲུལ་ལས་ག་འདྲས་ཕྱིན་པ་ཡིན་ནའི་སྤྱིར་བཏང་ནས་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་ག་འདྲས་ཕྱིན་པ་ཡིན་ནའི་དེའི་དམིགས་ཡུལ་དེ་ཕྱི་དངོས་པོ་གནས་ཚུལ་ཤ་སྟག་རེད་མ་གཏོགས་ནང་སེམས་ཀྱི་གནས་ཚུལ་ལ་ཅི་ཡང་ལྟ་གི་ཡོད་མ་རེད་གསུངས་གཅིག་རེད། ལུས་ཀྱི་གནས་སྐབས་ཀྱི་བདེ་བ་ཤ་སྟག་དམིགས་པ་ཅིག་མ་གཏོགས་སེམས་ཀྱི་བདེ་བ་ལ་དམིགས་པ་ཅིག་ཅི་ཡང་ཡོད་མ་རེད། ད་གན་དྷིས་སྡོམ་མཛད་ཡ་དེ་དེ་གཉིས་པོ་རེད། ད་ལན་སེར་བྱེས་འབྲིང་རིམ་སློབ་གྲྭའི་ངོས་ནས་སློབ་ཕྲུག་ཚོར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་སྐུ་མདུན་ནས་འདི་ལྟ་བུ་བཀའ་སློབ་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀུན་ཁྱབ་འགན་ཁུར་དང་གདུལ་བྱའི་སྟེང་གི་འཇིག་རྟེན་ཞེས་པའི་དགོངས་བཞེད་བཀའ་སློབ་གལ་ཆེ་ཁག་སློབ་ཕྲུག་རྣམས་ཀྱིས་ཤེས་རྟོགས་ཡོང་རྒྱུའི་ཆེད་དུ་དམིགས་ཏེ། བཀའ་སློབ་དེ་བཞིན་གོ་སྒྲིག་གནང་བ་བཞིན་པ་སེར་བྱེས་སློབ་གྲྭའི་འགན་འཛིན་རྒན་བྱང་ཆུབ་ལགས་ཀྱིས་འདི་གའི་གསར་འགོད་པར་ངོ་སྤྲོད་འདི་འདྲ་གནང་བྱུང་། ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་ལྟའི་གི་བཀའ་སློབ་དེ་ནང་ལོགས་ལ་ཡ། Universal in one atom ལབ་གཅིག་དང་Universal Responsibility འདི་གཉིས་འདི་ད་ང་ཚོ་བོད་པའི་གི་བོད་ཕྲུག་དེ་ཚོ་གི་ཧ་གོ་ཡས་ཀྱི་ཆེད་དུ་དེའི་དགོངས་དོན་ཧ་གོ་ཡས་ཆེད་དུ་དམིགས་བསལ་གྱི་སློབ་ཕྲུག་ཆེད་དུ་ད་དེ་ཡིན། གང་ཡིན་ན་ལོ་30 40གི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ད་ཅི་ག་འདྲ་ཡོད་བཀའ་འདྲི་ཞུ་ས་དེ་ད་ལྟའི་སློབ་ཕྲུག་དེ་ཆགས་འགྲོ་གི་ཡོད་རེད། ད་ལྟའི་གི་དམིགས་ས་གཙོ་བོ་དེ་ད་ལྟ་ང་ཚོ་སྦེང་ལོར་དང་མཱི་སུར་གྱི་མཐོ་སློབ་སློབ་གྲྭ་དེ་ཚོ་དང་ནི་དེའི་གཡས་གཡོན་སྦེ་ལ་ཀོ་བི་ནང་ལ་ཡོད་མཁན་གྱི་ད་སློབ་ཕྲུག་དེ་ཚོ་གི་ཆེད་དུ་དམིགས་ཟིན་ཡིན། རིན་པོ་ཆེ་མཆོག་གི་བཀའ་སློབ་གསན་གར་བཅར་མཁན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་ཟུར་དང་བོད་མི་མང་སྤྱི་འཐུས་ལས་ཟུར་རྣམ་པ། ལྷོ་ཕྱོགས་བོད་མིའི་ཁྲིམས་དྲུང་དང་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་དང་། གཞན་ཡང་གཞིས་ཁོངས་དེའི་སློབ་གྲྭ་ཁག་གི་སློབ་སྤྱི་ལས་ཟུར་རྣམ་པ་བཅར་གནང་འདུག་སྦེལ་ཀོབ་སེར་བྱེས་འབྲིང་རིམ་སློབ་གྲྭའི་ཚོགས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི་དང་བློན་ཆེན་རྣམས་ནས་མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་གནང་རྒྱུ་ཡིན་པ་ཞལ་བཞེས་གནང་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར་ལྟར་ན། ཟླ་འདིའི་ཕྱི་ཚེས་21ཉིན་ནས་བཟུང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ནས་རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི་དང་བློན་ཆེན་ཁག་མཇལ་འཕྲད་གནང་བཞིན་པ་ལྟར། ཕྱི་ཚེས་25ནས་28བར་མུ་མཐུད་གྲོས་ཚོགས་འཐུས་མི་ཁག་ཅིག་དང་། ཆབ་སྲིད་ཚོགས་པ་གྲགས་ཅན་JDUདང་BJPགཉིས་ཀྱི་སྤྱི་ཁྱབ་དྲུང་ཆེ་བཅས་མཇལ་འཕྲད་ཞུས་འདུག་ཐེངས་འདིའི་གྲོས་ཚོགས་འཐུས་མིའི་མཇལ་འཕྲད་ཀྱི་ལས་རིམ་ནང་དེ་སྔོན་མཇལ་འཕྲད་གནང་མ་མྱོང་མཁན་ཁྱོན་མངའ་སྡེ་ཁག་11ནས་ཕེབས་པའི་སྲིད་དོན་ཚོགས་པ་ཆེ་ཁག་11གི་གྲོས་ཚོགས་གོང་འོག་གི་འཐུས་མི་40ལྷག་དང་། དབུས་གཞུང་གི་བློན་ཆེན་གསུམ་བཅས་མཇལ་འཕྲད་གནང་སྟེ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་ཁོར་ཡུག་གཏོར་བཤིག་སོགས་ཀྱི་གནད་དོན་འཁོད་པའི་ཡིག་ཆ་ཁག་གསུམ་ཙམ་ཞིག་ཚང་མའི་ཕྱག་ཏུ་ཕུལ་བར། གྲོས་ཚོགས་འཐུས་མི་དང་བློན་ཆེན་རྣམས་ཀྱིས་ཡིག་ཆ་ འཆར་ཁག་ལ་གཟིགས་ཞིབ་གནང་བཞིན་མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་ཡོད་པ་མ་ཟད། གྲོས་ཚོགས་ནང་གླེང་སློང་གནང་རྒྱུ་དང་། འཐུས་མི་སོ་སོའི་སྲིད་འཛིན་དང་སྲིད་བློན་སོགས་ཀྱི་མཚན་ཐོག་ལ་ཡང་སྙན་ཞུ་འབུལ་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག་ཡང་རིང་མིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལྡི་ལི་བོད་ཁང་དང་སྨན་རྩིས་ཁང་གཉིས་ནས་མཁས་པའི་གཏམ་བཤད་ཀྱི་བགྲོ་གླེང་ཚོགས་འདུའི་ཐོག་༸གོང་ས་མཆོག་ཆིབས་བསྒྱུར་བཀའ་དྲིན་སྐྱོང་རྒྱུ་ཡིན་འདུག་གནས་ཚུལ་རྒྱས་པ་ལྡི་ལི་ནས་སངས་རྒྱས་རྒྱ་མཚོ་ལགས་ཀྱིས་གཏོང་བ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་རྒྱལ་ས་ལྡི་ལི་གསར་པ་ར་ལྡི་ལི་བོད་ཁང་དང་བོད་ཀྱི་སྨན་རྩིས་ཁང་གཉིས་ཀྱི་མཉམ་འབྲེལ་གྱི་ཐོག་ནས་སྤྱི་ཟླ་12པའི་ཚེས་9ནས་ཚེས་12བར་དུ་ཉིན་བཞིའི་རིང་ལ་ལྡི་ལི་བོད་ཁང་དབུ་བརྙེས་ནས་ལོ་ངོ་50འཁོར་བ་དང་བོད་ཀྱི་ལྷ་ས་སྨན་རྩིས་ཁང་བཙུགས་ནས་ལོ་ངོ་100ཐམ་པ་འཁོར་བའི་དུས་དྲན་སྲུང་བརྩིའི་ཆེད་དུ། མཁས་པའི་གཏམ་བཤད་ཀྱི་བགྲོ་གླེང་ཚོགས་ཆེན་གྱི་མཛད་རིམ་ཞིག་གོ་སྒྲིག་ཞུ་བཞིན་ཡོད་པའི་ཐོག་ཏུ། ཇི་ལྟར་གསོལ་བ་བཏབ་པ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཉིན་དང་པོའི་བགྲོ་གླེང་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོ་ཞལ་གསོར་བཀའ་དྲིན་བསྐྱངས་ཏེ་གལ་ཆེའི་གསུང་བཤད་གནང་རྒྱུ་ཡིན་པར་ཞལ་བཞེས་བཟང་པོ་ཐོབ་ཡོད་པ་སོགས་ཀྱི་སྐོར་ལ། དེ་རིང་ལྡི་ལིའི་བོད་ཁང་གི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། གལ་ཆེ་ཤོས་དེ་ལ་ད་ལྟ་ཕ་གི་དེ་ཐི་ཡག་རཱཇ་དེ་ཕ་གི་དེ་རྩེད་འགྲན་ཁང་དེ་ནང་ལ་སི་ཊེ་ཌི་ཡམ་དེའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་གདན་འདྲེན་ཞུས་པའི་ཐོག་ནས་གཙོ་བོ་མི་མང་ལ་ཕར་བཀའ་སློབ་གནང་བྱས། བཀའ་སློབ་དེ་ཡང་རྒྱུན་ལྡན་ནས་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་ཞེ་པོ་ཅིག་གི་ཅིག་ཐུགས་དགྱེས་བཞེས་གནང་ཡ། གཙོ་བོ་དེ་ག་རེ་ཟེར་ན་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྒྱ་ནག་སྤྱི་དམངས་ནུས་སྟོབས་ཚོགས་པས་སོག་ཡུལ་གཞུང་ནས་རྒྱ་ནག་དམར་པོའི་གཞུང་གི་དབང་ཡོད་ལ་གདོང་ལེན་གྱིས་༸གོང་ས་མཆོག་སོག་ཡུལ་ནང་གདན་འདྲེན་ཞུས་པར་བསྔགས་བརྗོད་གནང་འདུག་རྒྱ་ནག་སྤྱི་དམངས་ནུས་སྟོབས་ཚོགས་པ་ཟེར་བ་རྒྱ་རིགས་དམངས་གཙོ་གོང་འཕེལ་གྱི་ལས་འགུལ་ཚོགས་པའི་ཚོགས་གཙོ་མཆོག་ནས། ཐེངས་འདིར་སོག་བོད་གཞུང་མང་གཉིས་ནས་རྒྱ་ནག་གཞུང་གི་གནོན་ཤུགས་ལ་མ་འཛེམས་པར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་སོག་ཡུལ་དུ་གདན་འདྲེན་ཞུས་ཏེ། རང་གི་ཕ་མེས་ཀྱི་རིག་གཞུང་དེ་དག་རང་མོས་ལྟར་རང་དབང་ཐོག་ནས་འཛིན་སྐྱོང་སྤེལ་གསུམ་གྱི་ལས་དོན་ལ་ཡི་རང་བསྔགས་བརྗོད་ཤུགས་ཆེ་ཞུས་ཡོད་པའི་བསྒྲགས་གཏམ་ཞིག་སྤེལ་འདུག་ཡང་བསྒྲགས་གཏམ་དེའི་ནང་རྒྱ་ནག་གཞུང་གིས་༸གོང་ས་མཆོག་སོག་པོའི་གཞུང་ལ་ཕྱི་རྒྱལ་ལ་བསྙད་དེ། སོག་ཡུལ་དང་གཞུང་འབྲེལ་མཚམས་འཇོག་བྱ་རྒྱུའི་གནང་སྦྱིན་བསྟན་པ་དེ་ནི་ཐུག་སར་བརྙས་བཅོས་དང་མ་ཐུག་སར་སྤྲེལ་ལད་ཟེར་བའི་དཔེ་ལྟར་ཤིན་ཏུ་མི་མཛངས་པ་ཞིག་རེད་ཅེས་དང་། ང་ཚོས་རྒྱལ་ཁབ་གཞན་ཚོར་ཡང་སོག་ཡུལ་ལ་མིག་དཔེ་ལྟ་རོགས་ཞེས་འབོད་སྐུལ་ཤུགས་ཆེ་བྱེད་རྒྱུ་མ་ཟད། ཨ་རིའི་སྲིད་འཛིན་དུ་འོས་འདེམས་བྱུང་བ་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ཀྱང་༸གོང་ས་ཏཱ་ལའི་བླ་མ་མཆོག་མགྱོགས་མྱུར་མཇལ་འཕྲད་བྱེད་དགོས་པའི་རེ་འདུན་བྱེད་རྒྱུ་ཡིན་ཅེས་སོགས་འཁོད་ཡོད་པ་རེད་འདུག་ཡང་ཨ་རིའི་ཁ་ལི་ཧྥོར་ནི་ཡའི་སན་ཧྥ་རན་སིས་ཀོ་ས་གནས་སུ་བོད་རིགས་གཞོན་སྐྱེས་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་ཞིག་གནང་བཞིན་ཡོད་འདུག་དེའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་སན་ཧྥ་རན་སིས་ཀོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་དང་བོད་རིགས་སྤྱི་མཐུན་ཚོགས་པའི་མཐུན་འགྱུར་རྒྱབ་རྟེན་འོག་ཁ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་ས་གནས་སུ་ཁུལ་འདིར་གནས་འཁོད་བོད་ཕྲུག་ན་གཞོན་30་ཙམ་ལ་རེས་གཟའ་སྤེན་པའི་ཉིན་གྱོང་རིང་ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་ཞིག་གནང་སོང་བ་དང་། སྔ་དྲོ་ས་གནས་གཞོན་ནུའི་ཚོགས་གཙོ་བསམ་འཕེལ་རྡོ་རྗེ་ལགས་ཀྱིས་ལས་རིམ་ཁག་ངོ་སྤྲོད་དང་དེའི་རྗེས་སུ་སློབ་མ་ནང་ཁུལ་ངོ་སྤྲོད་ཙམ་མ་ཟད་བོད་མིའི་སྒྲིག་འཛུགས་དང་དེ་མིན་བོད་པའི་བཙན་བྱོལ་སྒྲིག་འཛུགས་ཁྱབ་ཁོངས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ངོ་སྤྲོད་ལེགས་པར་གནང་གྲུབ་པའི་རྗེས། ཟབ་སྦྱོང་དེའི་སྐོར་ས་གནས་གཞོན་ནུའི་རྒྱུན་ལས་བཀྲ་ཤིས་བསམ་འཕེལ་ལགས་སུ་བཀའ་འདྲི་ཞུས་སྐབས་རྒྱབ་ལྗོངས་དམིགས་ཡུལ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་ཡ་ལ། ད་གཙོ་བོ་དེ་རིང་ང་ཚོ་དམིགས་བསལ་དམིགས་ཡུལ་དེ་ང་ཚོ་གི་དེ་གོ་སྒྲིག་ཞུ་ཡ་དེ་ང་ཚོ་དེ་གཞོན་སྐྱེས་ཚོ་ལ་ད་ཅིག་བོད་པའི་གི་གནད་དོན་དང་དེ་འདྲའི་སྒང་ལ་ང་ཚོ་ཁོ་རང་ཚོ་ལ་ཅིག་བསམ་བློ་དེ་གོང་འཕེལ་བྱེད་ཡ་ཞིག་ད་ངས་ད་ཅིག་གོང་ཟབ་སྦྱོང་གི་བརྗོད་གཞི་འདི་སྒང་ལ་ང་ཚོའི་བོད་རིགས་གཞོན་སྐྱེས་ནུས་སྟོབས་ཅིག་གོང་འཕེལ་ཆེད་དུ་ང་ཚོ་དམིགས་ཡུལ་འདི་རང་སེམས་བྱས་དེ་རིང་ཟབ་སྦྱོང་གོ་སྒྲིག་ཞུ་བ་ཡིན་ལ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས། མཚམས་འདི་ནས་དེ་རིང་གི་གསར་འགྱུར་ཁག་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་བདེ་མོ་བྱོས།